ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཀུང་ཀྲོའུ་ནང་མི་མང་ཕོན་ཆེན་པོ་ཞིག་གིས་རྒྱ་ནག་གཞུང་ལ་ས་གནས་དེའི་ས་ཆ་ཞིག་བེད་སྤྱོད་གཏོང་ཕྱོགས་སྐོར་ལ་ངོ་རྒོལ་བྱས་འདུག་པས། དོ་དགོང་དེ་དང་འབྲེལ་ཡོད་དེང་སྐབས་རྒྱ་ནག་ནང་གི་ས་ཆའི་བདག་དབང་སྐོར་ལ་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། དེང་སྐབས་ལོ་ལྟར་རྒྱ་ནག་ནང་མི་མང་འདུ་འཛོམས་ཀྱིས་ངོ་རྒོལ་བྱས་པའི་གནས་ཚུལ་མང་པོ་ཡོད་པའི་ནང་ནས་མང་ཆེ་བ་ད་རེས་རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་དེར་བྱུང་བའི་གནས་ཚུལ་ལྟར་ས་ཆའི་བདག་དབང་དང་ས་ཁུལ་གྱི་ཁོར་ཡུག་དང་འབྲེལ་བ་ཡོད་པས། དེང་སྐབས་རྒྱ་ནག་ནང་ས་ཆ་སུ་ལ་དབང་གི་ཡོད་མིན་དང་ས་ཆ་ཚོང་རེས་བྱས་པའི་ནང་རྒྱ་ནག་གཞུང་གི་རིམ་པ་འདྲ་མིན་གྱི་ལས་བྱེད་འགོ་ཁྲིད་ཚོས་བར་གསེང་བྱས་པའི་གནས་ཚུལ་དེ་ཚོ་མི་མང་ཁྲོད་ལ་ཁོང་ཁྲོ་སློང་ཡག་གི་གནད་དོན་གཙོ་བོ་ཆགས་པ་མ་ཟད། གནད་དོན་དེ་ཚོ་རྒྱ་ནག་གཞུང་གི་ཞི་བདེ་བརྟན་ལྷིང་གི་གནད་དོན་ལ་ཡང་གནོད་སྐྱོན་བྱེད་མཁན་གནས་ཚུལ་གཙོ་བོ་ཅིག་ཆགས་འདུག་པས། ཚེ་བརྟན་ལགས། ད་རེས་ལྷོ་ཕྱོགས་ཀོང་ཏུང་ནང་བྱུང་བའི་གནས་ཚུལ་ནང་བཞིན་རྒྱ་ནག་ནང་ས་ཆའི་ཐོག་ལ་ཡང་རྩོད་རྙོག་མང་པོ་དེ་འདྲའི་བྱུང་བའི་བྱུང་རྩ་དེ་ག་པར་ཐུག་གི་ཡོད་ན། ད་དེ་རྒྱུ་མཚན་མང་པོ་ཞིག་རེད་ཡོད་ས་རེད། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་དེ་གཅིག་གི་ཕྱོགས་གཅིག་ནས་རྒྱལ་ཁབ་ཁོ་རང་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་རྒྱ་ནག་གི་ད་གཅིག་གི་ཁྲིམས་དང་ལྷག་པར་དུ་ཡིན་ན་གཅིག་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཚོར་འགྱུར་ལྡོག་མ་ཕྱིན་པའི་སྐབས་དེ་ཡིན་ན་ད་སྤྱི་ཚོགས་ཀྱི་འགལ་ཟླ་དང་དེ་ཚོ་ཨ་ནི་མང་པོ་གཅིག་ཡིན་ན་ད་རྙིང་པ་དང་གསར་པའི་བར་དུ་ལ་ཡ་ད་འགལ་ཟླ་མང་པོ་བྱུང་དུས་ཙམ་པ་དེ་འདྲའི་ནང་ལོགས་ལ་ཡ་ད་གཅིག་རྔམ་སྟོན་ཁྲོམ་སྐོར་བྱས་དང་ངོ་རྒོལ་བྱས་འདི་མང་པོ་བྱུང་བ་དེ་ནི་དམིགས་བསལ་ཡིན་ན་ས་ཆའི་བདག་དབང་དེ་སུར་ཐོབ་ཀྱི་ཡོད་མེད་དང་ས་ཆ་ག་འདྲས་བེད་སྤྱོད་བཏང་དགོས་ཀྱི་མེད་ཐོག་ལ་ཡ་ད་དེ་རིང་ཀོང་ཏུང་བྱུང་ཡ་གནས་ཚུལ་ད་ག་རང་ད་མི་མང་ཆེ་ཅིག་ངོ་རྒོལ་བྱེད་ག་འགྲོ་ཡ་ཟེར་ཡ་བྱས་འདི་ད་ས་ཆའི་ཁོར་ཡུག་སྐོར་དང་འདི་བཤད་དུས་རེད། ད་གང་ལྟར་ས་ཆ་ག་འདྲས་བེད་སྤྱོད་བཏང་དགོས་ཀྱི་མེད་སྐོར་ལ་བཤད་ཀྱི་ཡོད་རེད། ད་དེ་ཚོའི་རྒྱུ་མཚན་རེ་ཅིག་ཆེ་སར་ནས་བལྟས་པ་ཡིན་པ་ཡིན་ན་ད་རྒྱ་ནག་གི་ཁྲིམས་འདིའི་ནང་ལོགས་ལ་ཡ་ད་ས་དེ་གང་ག་ལོག་ཡིན་ན་མི་སྒེར་ལ་བདག་གི་མེད། གཞུང་ལ་བདག་གི་ཡོད་ཟེར་གྱི་ཡོད་རེད། ད་ཧོབ་ཙེ་ཁར་བལྟས་ན་ད་གཞུང་ལ་བདག་གི་ཡོད་ཟེར་དུས་ཡག་པོའི་བཟོ་འདྲ་གོ་གི་རེད། དེ་ལས་ཡིན་ན་ལས་ད་གཞུང་སུ་རེད། གཞུང་ཟེར་བྱས་ཡིན་ན་སྤྱི་པ་ཟེར་བྱས་ཡོད་མ་རེད། གཞུང་ཟེར་ཙམ་པ་གཞུང་ནང་ལོགས་འགོ་ཁྲིད་དང་འགོ་ཁྲིད་དེ་ཚོ་མི་སྒེར་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་གཞུང་གི་ས་གནས་གཞུང་གི་ཁེ་ཕན་ཡིན་ནའི་རེད། ད་འགོ་ཁྲིད་མི་སྒེར་གྱི་ཁེ་ཕན་ཡིན་ནའི་རེད། དེ་ཚོས་ཡིན་ན་ད་ས་དེ་གཞུང་ལ་བདག་གི་ཡོད་ས་དེ་ཁོའི་མིང་དེ་འཁྱེར་བྱས་ཡིན་ན་མི་སྒེར་གྱི་ས་ནས་ས་ཆ་ཚུར་འཕྲོག་བྱས་ཨ་ནི་ད་ཅིག་ལྟོ་བ་ཁོ་ཚོས་ཚོང་པར་བཙོང་ཡག་ཡིན་ནའི་རེད། ཁོ་རང་སོ་སོས་འཛུགས་སྐྲུན་བྱེད་ཡག་ཡིན་ནའི་རེད། དེ་འདྲས་བྱས་པའི་སྐབས་ལ་ཡིན་ན་ད་སྤྱིར་བཏང་མི་མང་ནང་ལོགས་ལ་ཡ་གཏམ་བརྗོད་རང་དབང་དང་ཅིག་རང་དབང་དེ་ཚོ་ཞེ་དྲག་གི་རྩ་ཆེན་པོ་རེད། ཡིན་ནའི་ལས། དེ་ཚོ་དང་མ་འདྲ། ད་ཅིག་རྒྱ་ནག་ནང་ལོགས་གཏམ་བརྗོད་རང་དབང་དང་ཅིག་གསར་འགོད་རང་དབང་ཟེར་འདི་མང་པོ་ཡོད་མ་རེད། དེ་ལས་ཡིན་ནའི་དེ་ཚོའི་དོན་དག་ལ་ཡིན་ན་རྔམ་སྟོན་ཁྲོམ་སྐོར་བྱེད་མཁན་དེ་ཙམ་མང་པོ་ཡོད་མ་རེད། ད་ཡིན་ནའི་མི་གཅིག་གིས་སོ་སོའི་ས་ཞིང་ཞིང་ཁ་བཏབ་སའི་ས་ཞིང་དེ་འཕྲོག་པ་ཡིན་ནའི་རེད། ལྷག་པར་དུ་སོ་སོའི་བསྡད་སའི་ཁང་པ་དེ་ཡིན་ན་དབང་ཡོད་བཤད་བྱས་འཕྲོག་པའི་སྐབས་ཡིན་ན་ད་རྦད་དེ་ཚང་མ་ལོག་འཁྱེར་ཐུབ་ཐབས་མེད་དུས་ཙམ་པ་གནས་ཚུལ་དེ་ཚོའི་འོག་ལ་ཡིན་ན། ངོ་རྒོལ་བྱེད་ཡ་དེ་ཡིན་ན་རྒྱ་ནག་གཞུང་གི་སྲིད་ཇུས་གཞན་པ་དང་མ་འདྲ། གང་ལྟར་ངོ་རྒོལ་བྱེད་མཁན་མང་ང་དང་ཨ་ནི་འདི་ནང་ལོགས་ལ་ཡ་ད་དཀའ་ངལ་འཕྲད་མཁན་མང་པོ་ཡོད་དུས་མཉམ་རུབ་ཐོག་ནས་ངོ་རྒོལ་བྱེད་ཡ་དེ་རིང་ཁ་སང་རྒྱ་ནག་ནང་ལ་བྱུང་བའི་དཀྱིལ་ནས་ད་གནས་ཚུལ་མང་ཤོས་དེ་ཡིན་ན་ས་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་པ་འདྲ། ད་གནད་དོན་དེ་ཚོའི་ཐོག་ལ་རྒྱ་ནག་གཞུང་རང་གིས་དོ་སྣང་མ་བྱས་པ་ནི་མ་རེད། དེའི་སྔོན་ལ་ཡ་རྒྱ་ནག་གཞུང་གིས་ཅིག་ས་ཆའི་ས་ཁྲིམས་ཐོག་ལ་ཡ་ལེགས་བཅོས་བཏང་པ་མ་ཟད་དཔོན་པོ་དེ་ཚོས་ཀྱིས་བར་གསེང་བྱས་པ་ཡིན་ན་འགྲིག་མ་རེད། བཀའ་རྒྱ་མང་པོ་བཏང་ཡོད་རེད། དེ་ལས་ད་དུང་མུ་མཐུད་གནས་ཚུལ་དེ་འདྲའི་ལྷག་པ་འགྲེལ་བཤད་ག་འདྲས་རྒྱག་ཡོད་ན། རེད། ད་ཁྱེད་རང་གསུངས་ནང་བཞིན་རེད་དེ། རྒྱ་ནག་གཞུང་གིས་འདི་ལ་ཡ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ལོ་གཅིག་གཉིས་ཀྱི་གོང་ལ་ཡ་ཝུན་ཅཱ་པའོ་ཟེར་ཡ་བྱས་ན་ད་རིང་ཁ་སང་ཡིན་ན་ད་རྒྱ་ནག་གཞུང་གིས་གང་ལྟར་ངེས་པར་དུ་ཐག་གཅོད་བྱེད་དགོས་པ་དེ་ནི་ས་ཆའི་བདག་དབང་སྐོར་གྱི་གནས་ཚུལ་དེ་རེད། གལ་སྲིད་དེ་མ་བྱས་པ་ཡིན་ན་ང་ཚོས་ད་གང་ལྟར་ལོ་རྒྱུས་ཀྱི་ནོར་འཁྲུལ་ཆེན་པོ་ཤོར་གྱི་རེད་ཅེས་བཤད་ཡོད་རེད། དེ་མ་ཟད་ཡིན་ན་རྒྱ་ནག་ནང་ལོགས་ཀྱི་ནང་ཁུལ་གྱི་ཡིག་ཆ་མང་པོའི་ནང་ལོགས་ལ་ཡང་ས་ཆའི་བདག་དབང་གི་གནས་ཚུལ་གང་ལྟར་ཐག་གཅོད་ཡག་པོ་བྱེད་མ་ཐུབ་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཟང་ཟིང་ཡོང་ས་རེད་ཟེར་བྱས་འདི་བཤད་མཁན་མང་པོ་ཡོད་པ་འདྲ། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཡིན་ན་ས་ཆའི་བདག་དབང་གི་ཁྲིམས་གསར་པ་མང་པོ་བཟོས་པ། སྤྱི་ལོ་2002ལོར་བཟོས་པ་རེད། 6ལོར་བཟོས་པ་རེད། ཟླ་ཉིན་གཞེས་ནིང་དུ་ཡང་ཁྲིམས་ཁ་ཤས་བཟོ་ཡག་ཐབས་ཤེས་ཅན་བཟོ་ཐུབ་ཡོད་མ་རེད། ཁ་ཤས་བཟོ་ཐུབ་ཡོད་རེད། ད་འདི་མང་པོ་བྱས་ཡོད་རེད། ད་ཡིན་ནའི་ལས་འདི་དེ་ད་དུང་ཁོ་ཐག་གཅོད་མ་ཐུབ་ཡ་དེ་གཙོ་བོ་དེ་ཡིན་ན་རྒྱ་ནག་གི་ད་ཆབ་སྲིད་ལམ་ལུགས་ཐུག་སྐོར་དེ་ལས་ཡིན་ན་ག་སོ་རེ་གཅིག་རིམ་པར་མ་བྱུང་ཅེས་བཤད་པ་ཡིན་ན། ད་ད་ལྟ་ས་ཆ་ལ་ཡ་ད་ག་ཙིག་གི་དངངས་སྐྲག་བྱེད་ཡ་དེ་ཡིན་ན་ས་གནས་ཀྱི་གཞུང་གི་ངོས་ནས་བྱས་པ་ན་ད་གཞུང་དེ་ཚོ་གཞུང་གི་ལས་འགྲོ་སོང་བཏང་ཡ་གོ་དུས་ཙམ་པ་ས་ཆ་ཚུར་ཨ་ནི་མི་མང་རྩ་ནས་འཕྲོག་བྱས་ད་ཚོང་པར་བཙོང་ཡ་དེ་ཡིན་ན་གཞུང་གི་ས་གནས་གཞུང་གི་འགྲོ་སོང་བཏང་ཡ་གཞུང་གི་ཨ་ནི་ད་དངུལ་གྱི་ཡོང་འབབ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་པ་འདྲ། དེ་འདྲ་སོང་ཙང་ད་ས་གནས་གཞུང་རྫོང་ཡིན་ནའི་རེད། ཤང་ཡིན་ནའི་རེད། ཐ་ན་ཅིག་གྲོང་གསེབ་ནང་ཡིན་ནའི་རེད། དེ་ཚོ་ཚང་མ་ལོ་ཆེ་ཤོས་ཆགས་ཙང་ད་འདི་བཙོང་ཡ་བྱེད་དགོས་འདྲ། ད་ཕྱོགས་གཞན་པ་ཅིག་ནས་ལྟ་དུས་ཙམ་པ་ཡིན་ན། ས་དེ་ཡིན་ན་མི་མང་ཐོག་ནས་ཚུར་འཕྲོག་མི་མང་ལ་ཡར་གླ་ཆུང་ཆུང་ཞིག་སྤྲད་གུན་གསབ། འདི་ཡིན་ན་ཚོང་པ་ཅིག་ལ་བཙོང་དུས་ཙམ་པ་ད་ཚོང་པ་ལ་ཡར་ད་ད་རེས་ཁ་སང་ས་རྩ་ཆེན་པོ་ཞེ་པོ་ཆགས་དུས་དེའི་ཚོང་གི་གོང་རིམ་དེ་ནང་ལོགས་ལ་ཡར་ ད་ཚོང་གཉེར་གྱི་ལས་ཀ་བྱེད་མཁན་དེ་གས་ད་དེ་གས་དེ་ཡིན་ན་རྒྱ་ནག་གཞུང་གི་འགོ་ཁྲིད་དང་ཏང་ཡོན་དང་ཨ་ནི་ལས་བྱེད་པ་དང་དེ་གས་ཚང་མ་བྱེད་དུས་ད་ཁོ་ཚོའི་རྦད་དེ་ཨ་ནི་ཟ་སྒོ་ཆེ་ཤོས་ཆགས་བྱས་ཡིན་ན་ཟེར་ཡག་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་སྤྱི་ལོ་2004་5་6་དུ་བར་ཡིན་ན་ལོ་རེ་རེ་ལ་ཡ་ས་ཆའི་ཁོ་རའི་ནང་ལོགས་ལ་ཡ་ཕར་ཚུར་ཚོང་བརྒྱབ་པའི་བསྡོམས་འབོར་དེ་ཡིན་ན། རྒྱ་ནག་རྒྱལ་ནང་གི་དཔལ་འབྱོར་གྱི་ཨ་ནི་ལོ་རེའི་བསྡོམས་འབོར་གྱི་ཧ་ལམ་གྱི་བརྒྱ་ཆ་13་14་ཟིན་དུས་ཙམ་པ་ད་སྒོར་མོ་ཐེར་འབུམ་མང་པོའི་ཨ་ནི་ཚོང་ཆགས་བསྡད་ཡོད་པ་འདྲ། བྱས་ཙང་ཚོང་དེ་འདྲ་ཡིན་དུས་ཙམ་པ་ད་ག་ནས་བསྒྱུར་བཅོས་བཏང་དགོས་བསམ་ནའི་ལས། བསྒྱུར་བཅོས་བཏང་ཡག་དེ་ཁག་པོ་ཆགས། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་ས་ཆའི་དེ་ཚོའི་ཁྲིམས་ནང་ལོགས་ལ་ཡ་ད་ངས་ད་གིན་ཞུས་ནང་བཞིན་ཁྲིམས་ནང་ད་འདི་བྱེད་ཆོག་འདི་བྱེད་ཆོག་མ་རེད་ཅེས་མང་པོ་ཡོད་རེད། ཡིན་ནའི་ཁྲིམས་ཁང་འགྲོ་དུས་ཙམ་པ་ཁྲིམས་ཁང་དེ་ཚོ་ཡིན་ན་མང་ཆེ་ད་གཞུང་གིས་དམ་འཛིན་བྱས་བྱས་བསྡད་ཡོད་རེད། འདི་ག་འདི་ལྷག་པར་དུ་གཅིག་གི་ད་ལྟ་བར་དུ་2002་ལོར་བཟོས་པའི་ཁྲིམས་དང་དེ་ཚོ་ནང་ལོགས་ཁྲིམས་དེ་ཚོ་མང་ཆེ་བསམ་བློ་བཏང་སྟངས་བྱས་པ་ན་ད་ཧ་ལམ་མི་སྒེར་དང་སྒེར་བར་དུ་ལ་ཡ་ཨ་ནི་ད་ས་ཆ་དེ་འདྲ་རྩོད་པ་ཤོར་གི་ཡོད་པའི་བཟོ་བཟོས་བཞག་ཡོད་པ་འདྲ། ཡིན་ནའི་ལས་དོན་དངོས་ཐོག་ལ་ཡིན་ན་རྒྱ་ནག་གི་ས་ཆའི་རྩོད་པ་དེ་ཚོ་མང་ཆེ་ཡིན་ན་གཞུང་དང་མི་མང་ཐུག་དུས་ཙམ་པ་ཁྲིམས་ཁང་འགྲོ་དུས་ད་ཁྲིམས་ཁང་ཁོ་རང་གཞུང་གི་ཡིན་དུས་ཙམ་པ་ཨ་ནི་ཧ་ལམ་ཅིག་གི་ཁྲིམས་རྩོད་པ་རྒྱག་ཡ་མེད་པའི་བཟོ་འདྲ་ཆགས་བྱས། གང་ལྟར་ད་དུང་དུ་ཁྲིམས་བཟོས་པ་དེ་ག་དེ་མ་ལག་ལེན་བསྟར་མ་ཐུབ་བྱས་བྱས་ཡིན་ན་ད་ད་རེས་ཁ་སང་ཡིན་ན་ངོ་རྒོལ་གྱི་གནས་ཚུལ་དེ་ནི་མུ་མཐུད་ཡོང་མ་ཟད་ཡིན་ན་རྒྱ་ནག་རང་གི་ཆབ་སྲིད་ཀྱི་ཁོ་ལམ་ལུགས་ཁོ་རང་ལ་འགྱུར་ལྡོག་བཏང་མ་ཐུབ་ཡིན་ན་རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་ཡ་ཁག་པོ་ཞེ་དྲག་རེད་ཅེས་བཤད་ཀྱི་འདུག། ཨ་ནི་བོད་ནང་རྒྱ་ནག་གཞུང་གི་སྒྲིག་འཛུགས་འོག་ཡོད་པའི་ད་ལས་བྱེད་འགོ་ཁྲིད་དེ་ཚོས་ཅིག་ས་ཞིང་ཁག་ལེན་ཡ་དང་འདྲ་བྱས་པ་ཡིན་ན་བོད་པ་ཚོ་ལ་ས་ཆའི་བདག་དབང་ག་འདྲ་རེ་ཅིག་ཡོད་རེད། ད་རྒྱ་ནག་གི་ཁྱོན་ཡོངས་དང་མང་ཆེ་གཅིག་པ་རེད། ད་ཡིན་དུས་ལྷག་པར་དུ་ཡིན་ན་བོད་ནང་ལོགས་ལ་ད་ཅིག་མི་ཚོས་ཕྱོགས་གཅིག་ནས་ད་ང་ཚོ་བོད་པ་བོད་རིགས་ད་མི་མང་མང་ཆེ་གི་ཅིག་བསམ་བློའི་ཆུ་ཚད་དང་དེ་ཚོ་སྐྱོ་པོ་ཡོད་པའི་སྒང་ལ་ཡིན་ན་རྒྱ་ནག་གཞུང་དྲག་གནོན་བྱས་དེ་ཚོ་ཤུགས་ཆེ་ཡོད་ཙང་ད་དངོས་གནས་རྩོད་པ་རྒྱག་ཡག་གི་ནུས་པ་དང་སེམས་ཤུགས་དང་དེ་ཚོ་གང་ག་རྒྱ་ནག་སྤྱིར་བཏང་ལས་ཆུང་ཡོད་ཀྱི་བསམ་གྱི་འདུག། ད་ཡིན་ནའི་བོད་ནང་ལོགས་ལ་ས་ཆ་དེ་ཚོའི་བདག་དབང་དེ་ཚོ་ད་དུང་གསལ་པོ་ཡོད་མ་རེད། རྒྱ་ནག་ས་ཆ་མང་ཆེ་དང་འདྲ་པོ་ཡོད་རེད་ལ། ད་རེས་ཁ་སང་ཁ་ཤས་ས་ལ་གཏུག་གི་ཡོད་ས་རེད། ལྷ་སའི་གཡས་གཡོན་ཏོག་པ་ལ་ཞིང་པའི་ཐད་ནས་ས་ཆ་འཕྲོག་བྱས་ཡིན་ན་ཏོག་པ་ཁོ་རང་ཚོ་ངོ་ཤེས་པ་བཙོངས་པའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད། ད་འདི་དཔེ་བཞག་པ་ཡིན་ན་ག་འདི་གཞིས་ཀ་རྩེ་བཤད་གཏོང་ཐོག་མེད་ཟེར་མཁན་དེ་ད་རེས་ཁ་སང་གཏེར་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁེ་ན་ཌ་གི་དང་མཉམ་དུ་བྱས་བྱས་ཟངས་ཀྱི་མང་པོ་ཞིག་བཏོན་གྱི་ཡོད་ས་རེད། འདི་རི་རྒྱུད་མང་པོ་ཅིག་ཡོད་ས་རེད། ས་ཆ་དེ་རྦད་དེ་གཏེར་ཁ་ཆེན་པོ་དེ། འདི་གའི་གང་ག་ད་ག་འདྲ་རེད་ཟེར་བྱས་པ་ཡིན་ན་ག་འདྲ། མི་རྒྱ་མི་སྒེར་སྔས་མ་བོད་རང་སྐྱོང་ལྗོངས་ཀྱི་ཏོག་པ་ལས་ཁུངས་ཅིག་ནང་ལས་ཀ་བྱེད་མཁན་ཅིག་གིས་ཁོ་ལ་ག་འདྲ་ད་བསྡད་ཡོད་ས། ད་ཁོའི་མིང་ཐོག་བྱས་བྱས་ཁོས་ཁེ་ན་ཌ་གི་གཏེར་ཁ་བཏོན་མཁན་ཅིག་ལ་ཡ་ཨ་ནི་ག་འདྲ་ད་བཙོངས་པའི་བཟོ་འདྲ་བྱས་བྱས་ད་སྒོར་མོ་དུང་ཕྱུར་མང་པོ་སྐྱེལ་ཅིག་རེད། ད་ས་གནས་ད་ག་རང་ལ་ཡ་བཤད་གཏོང་མེད་ལ་ཡོད་པའི་བོད་མི་དེ་ག་ཕ་གིའི་མི་སེར་དེ་ཉེ་དེ་ག་དེ་ནི་ས་དེ་ག་འདྲས་བཙོངས་མེད། ཁོ་ཚོའི་ས་དེ་ག་དེ། རྒྱ་མི་ཁོ་ག་འདྲས་དར་མེད། ད་ད་ལྟ་ཕྱི་རྒྱལ་ཡོང་བྱས་གཏེར་ཁ་བཏོན་དུས་ཁོ་ཚོ་ལ་ཡ་ཁེ་ཕན་མེད་པ་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་འདྲས་སོང་ཙང་བོད་པ་ཚོའི་གནས་སྟངས་ཁག་པོ་ཞེ་དྲག་སོང་འདུག། ཡིན་ནའི་ལས། གཅིག་གིས་ཁྲིམས་ཁང་ལ་འགྲོ་ཡ་ལ་ཁག་པོ་བྱས། ཁྲིམས་ཁང་ལ་ཡ་དངོས་གནས་རྒྱལ་ཁ་ཐོབ་ཡ་དེ་བས་ཁག་པོ་རེད། དེ་ལས་ཡིན་ནའི་ལས། བོད་མི་ཚོས་ད་རྒྱ་ནག་ནང་ལོགས་ལ་ཁྲིམས་མང་པོ་ཅིག་ཡོད་རེད། ཡིག་ཐོག་ལ་ཡ་ཁྲིམས་དེ་ཚོ་གཞི་བཟུང་གིས་འཐབ་རྩོད་བྱེད་ས་དེ་ཡིན་ན། གཞུང་གི་ལུགས་མཐུན་གྱི་འཐབ་རྩོད་བྱེད་ས་ནི་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་ནང་ལ་འཐབ་རྩོད་བྱེད་མཁན་དང་མ་བྱེད་མཁན་བྱས་པ་ཡིན་ན་བྱེད་མཁན་དེ་ཚོར་རྦད་རྒྱལ་ཁ་མ་ཐོབ་པ་ཡིན་ན་ལས་གང་ལྟར་ཁོང་ཚོར་ཡང་གུན་གསབ་ཏོག་ཙམ་དྲག་ག་རག་ཡ། ཡང་ན་མཇུག་མ་ས་ཆ་ཞིག་འདི་མ་ཤོར་ཡ། འདི་འདྲས་ཀྱི་ཡིན་ན་ཞེ་དྲག་དྲག་ག་ཡོད་པ་འདྲ། བྱས་ཙང་དེ་ཚོ་གུན་གསབ་བྱེད་འཐབ་རྩོད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། རྒྱ་ནག་གི་ལོ་རྒྱུས་ནང་མི་མང་གིས་སྲིད་གཞུང་འདྲ་མིན་ལ་ངོ་རྒོལ་རིམ་པ་བྱུང་བའི་ལོ་རྒྱུས་ནང་ནས་དེང་སྐབས་ཀྱི་རྒྱ་ནག་ནང་མི་མང་ཚོས་སྲིད་གཞུང་ལ་ས་ཆའི་བདག་དབང་དང་། རྒྱ་ནག་གཞུང་གི་དཔལ་འབྱོར་དོན་གཉེར་གྱི་ལས་དོན་དང་འབྲེལ་བའི་ཐོག་མི་མང་བར་བདག་དབང་དང་སྨྲ་བརྗོད་རང་དབང་སོགས་ཀྱི་ངོ་རྒོལ་མང་པོ་ཞིག་བྱུང་གི་ཡོད་པ་རེད་འདུག། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་ལས་གཙོ་སྐྱོང་གནང་གི་རེད།